ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། སྐུ་ཁམས་བཟང་རྣམ་པ་ཚོ། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ནང་བྱུང་བའི་གནད་དོན་རེ་གཉིས་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་རྒྱུ། ཐོག་མར་ཨི་རན་དུ་སྲིད་འཛིན་གྱི་འོས་བསྡུ་ལས་འཕྲོས་པའི་རྙོག་གཞི་དེ་གཟིགས་པ་ཡིན་ན། ད་ད་རེས་ཀྱི་རྙོག་གཞི་འདི་བྱུང་དགོས་པའི་རྐྱེན་དེ་6་པའི་12་ཀྱི་འོས་བསྡུའི་གྲངས་བཤེར་གཞུང་གནས་དུ་ཡོད་པའི་དབང་འཛིན་པ་ཚོས་དྲང་པོ་བྱས་བྱས་མ་བྱས་པའི་རྐྱེན་ལས་བྱུང་བའི་ངོས་འཛིན་བརྗོད་པ་དེའི་ཐོག་ད་དུང་གཟིགས་པ་ཡིན་ན། ད་ད་རེས་ཀྱི་རྙོག་དྲ་འདི། སྲིད་འཛིན་ཁོ་རང་མེཧ་མུད་ཨ་མ་དི་ནི་ཇཱད་དང་ཨ་ནི་གཞུང་གནས་འཛིན་མཁན་དབང་འཛིན་པ་ཁོང་ཚོའི་ཁྲིམས་མཐུན་གྱི་སྤྱོད་པ་ཉམས་པ་དང་། ཨ་ནི་སྲིད་དབང་སྒེར་གཅོད་བྱེད་ཡ་ཤུགས་ཆེ་རུ་ཕྱིན་པའི་རྐྱེན་གྱིས་ཨ་ནི་རིམ་པས་བྱུང་བ་ཅིག་ཅེས་མེད་འགྲོ། བྱས་ཙང་ད་དེ་འདྲས་ཡང་ཁྱེད་རང་གསུངས་ནང་བཞིན་བྱས་མ་ཚང་ད་རིང་གི་རྙོག་དྲ་དེ་ད་ཅིག་གི་ཉེ་དུས་བྱུང་བའི་སྲིད་འཛིན་འོས་འདེམས་དེ་དྲང་པོ་བྱུང་མི་འདུག་ཟེར་ཡོད་རེད་ལས། ཡིན་ནའི་ལས་གཅིག་བྱེད་དུས་ཙམ་པ་ཁོ་ལོ་རྒྱུས་རྒྱུན་རིང་ཙམ་ཞིག་བལྟས་པ་ཡིན་ན་ཅིག་ཧང་སང་ཡར་ག་རེ་ཟེར་ན། སྤྱི་ལོ་1979་འི་ལོ་ལ་ཡ་ཨི་རན་ནང་ལོགས་ལ་ཡ་སྐབས་དེ་ཡིན་ན་ཁ་ཆེའི་གསར་བརྗེ་ཆེན་པོ་ཞེ་པོ་བྱུང་བ་རེད། ཁ་ཆེའི་གསར་བརྗེ་ཆེན་པོ་བྱུང་རྗེས་ཡིན་ན་ད་དངོས་གནས་ཨི་རན་རྒྱལ་ཁབ་ཁོ་རའི་ལམ་ལུགས་དང་དེ་ཚོ་འགྱུར་ལྡོག་བཏང་མ་ཟད། ཟེར་ཡག་བྱས་ན་ད་རྗེས་ལ་ཡ་དེ་རིང་ཁ་སང་ཡིན་ན་ཁ་ཆེའི་ཐལ་སྐྱོད་ཀྱི་བསམ་བློ་དང་ཆབ་སྲིད་གཉིས་ཟུང་འབྲེལ་བྱས་རྗེས་ད་འཇིགས་སྐུལ་ཚོགས་པ་དང་དེ་མང་པོ་ཞེ་པོ་བྱུང་གི་ཡོད་རེད། དེ་ཚོའི་འགོ་བཙུགས་ས་དང་རྩ་བཙུགས་ས་དང་པོ་དེ་རེད་ཟེར་གྱི་ཡོད་རེད། གང་ལྟར་ཨི་རན་ནང་ལོགས་སྐབས་དེ་ཡིན་ན་ཁ་ཆེའི་གསར་བརྗེ་ཆེན་པོ་ཞེ་པོ་བྱུང་རྗེས་མི་མང་ས་ཡ་མང་པོས་ཡིན་ན་སྐབས་དེ་ཡིན་ན་ཨི་རན་གྱི་ཨ་ནི་རྒྱལ་པོ་དེ་བས་ཕྱི་ལོགས་ལ་ཕུད། ཨ་ནི་ཅིག་ཆོས་དཔོན་གཞན་པ་ཅིག་ཡིན་ན་ཕྱི་རྒྱལ་ལ་ཡོང་རྒྱུ་ཚུར་བསྐོངས་རྗེས་ཡིན་ན་ཨི་རན་ནང་ལོགས་ལ་ཡ་ཨ་ནི་ཨི་རན་གྱི་ཁ་ཆེའི་ཨ་ནི་སྤྱི་མཐུན་རྒྱལ་ཁབ་བཙུགས་རྗེས། ད་དེ་ཡིན་ན་རྦད་དེ་ཁ་ཆེའི་ཆོས་དང་ཨ་ནི་ཅིག་ཆབ་སྲིད་མཉམ་དུ་ཟུང་འབྲེལ་བྱས་པའི་ཆོས་སྲིད་གཉིས་འབྲེལ་བྱས་པའི་ཡིན་ན་ད་གཞུང་གསར་པ་བཙུགས་རྗེས་ཡིན་ན་འཛམ་བུ་གླིང་དངོས་གནས་བྱས་ན་ད་ཁ་ཆེའི་ཆོས་ལུགས་དང་འབྲེལ་བ་ཡོད་པའི་ཆབ་སྲིད་ཀྱི་ག་ཚོད་རེད་དུམ་བུ་གསར་པ་ཅིག་འགོ་བཙུགས་པ་རེད། ད་གང་ལྟར་དེ་སྐབས་དེ་ཡང་དངོས་གནས་ཅིག་ཁ་ཆེའི་ཆོས་ལུགས་ཀྱི་ཨ་ནི་ད་འཐབ་རྩོད་བྱེད་མཁན་དེ་ཚོའི་མང་པོ་ཞིག་ད་ལོ་30་ཕྱིན་པའི་རྗེས་ལ་ཡིན་ན་ད་ཁོང་ཚོས་ཁ་ཤས་ཟེར་ཡ་བྱས་པ་ན་དང་པོ་ང་ཚོས་ཡིན་ན་རྒྱལ་ཁབ་དེ་དང་ལམ་ལུགས་དེ་བཙུགས་དུས་ཙམ་པ་ཡིན་ན་ཨ་ནི་ཅིག་གི་མི་ཡུལ་ལ་ཡ། ག་ཚོད་རེད་ཅིག་ལྷ་ཡུལ་ཅིག་བཙུགས་ཡག་བསམ་བཏང་དེ་ལས་ད་མཐའ་མ་དེ་ཡིན་ན་ལོ་30་ཕྱིན་པའི་རྗེས་ལ་ཡིན་ན་མི་ཡུལ་ལ་ཡ་དམྱལ་བ་ཞིག་བཙུགས་བཞག་བྱས་ཙང་ཀ་ད་ཅིག་ལོ་30་འི་ནང་ལོགས་ལ་ཡ་ཁོ་ཚོས་དང་པོ་ཁས་ལེན་བྱས་བཞག་པ་དེ་ག་དེ་མ་བྱུང་བྱས་སྡུག་རུ་སྡུག་རུ་སྡུག་རུ་ཕྱིན་པས་ཡིན་ན་ད་མཐའ་མའི་ད་རེས་ཀྱི་ད་འབྲས་བུ་དེ་འདི་འདྲ་བཟོ་འདྲ་ཅིག་ཡིན་ས་རེད་པ། དེ་བོད་དང་ཨི་རན་སྔོན་མ་རྒྱལ་རབས་ནང་ནས་འབྲེལ་བ་ཅིག་ཡོད་རེད་པ། རེད། ད་ག་ཚོད་རེད། སྔ་མོ་བོད་ད་ཅིག་གི་ཕྱི་རྒྱལ་དང་འབྲེལ་བ་བྱུང་བའི་རྒྱལ་ཁབ་འདི་ཞེ་དྲག་ཉུང་ཉུང་རེད། ཡིན་ནའི་ལས་ཐུགས་བལྟས་པ་ཡིན་ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཤིག་ནང་ལ་ད་འབྲེལ་བ་གང་ཡང་མ་རེད་ལ། ཡིན་ནའི་བཙན་པོའི་དུས་ཀྱི་འདྲ་བ་འདི་ཡིག་ཆ་དང་ཡང་ཅིག་གི་རྒྱ་ཡིག་ཡིག་ཆའི་ནང་ཡིན་ནའི་རེད། ཐ་ན་ཕར་བཞག་ཨི་རན་འདྲ་བ་བལྟས་པ་ཡིན་ནའི་ལས་ཅིག་གི་ཨི་རན་དང་བོད་དེ་ཕལ་ཆེར་འབྲེལ་བ་ཏན་ཏན་བྱུང་མྱོང་ཡོད་པ་འདྲ། འདི་སྔ་མོ་བོད་ཡིག་ནང་འདྲ་བ་སྟག་གཟིག་ཟེར་དེ་ཡིན་ན་ཕལ་ཆེར་ཨི་རན་ད་ལྟའི་ཨི་རན་རང་དེ་ཡིན་དགོས་ཀྱི་མ་རེད་ལ། ད་ག་འདྲ་འདི་བརྒྱུད་དེ་བྱས་བྱས་ཁ་ཤས་ཟེར་བྱས་ན་བོན་པོའི་ཆོས་དེ་ཚོ་ཁ་ཤས་ཀྱིས་ཨི་རན་ནས་ཚུར་དར་བ་སོགས། ཁ་ཤས་ཟེར་ན་ཨི་རན་གྱི་སྔ་མོ་ད་ཕ་གིར་ཡ་ཅིག་ཁ་ཆེ་ཆོས་མ་བྱས་གོང་སྔ་མོའི་ཅིག་ཆོས་ལུགས་སྦྱོར་བ་དེ་ཚོ་བོན་པོ་དང་འབྲེལ་བ་ཡོད་སོགས་ད་ག་འདྲ་ཅིག་བོད་དང་དངོས་གནས་ཅིག་འབྲེལ་བ་བྱུང་མྱོང་པའི་རྒྱལ་ཁབ་ཅིག་རེད། ད་ད་ལྟ་ཆོས་དཔོན་ཨ་ཡ་ཐོ་ལ་ཁོ་རང་གིས་མེཧ་མུད་ཨ་མ་ཌི་ནི་ཇཱད་ལ་རྒྱབ་རྟགས་བྱས་བྱས། རྒྱབ་རྟགས་བྱས་པ་དེའི་ཐོག་ལ་ཡིན་ནའི་མི་མང་གི་སྐྱོན་བརྗོད་དེ་བྱུང་ཡོད་རེད། ཨ་ནི་རྒྱལ་སྤྱི་ནས་ཡིན་ནའི་ཕ་གི་ད་གཞུང་འདི་མེཧ་མུད་ཨ་མ་ཌི་ནི་ཇཱད་ཁོ་རང་སླར་ཡང་སྲིད་འཛིན་འདེམས་བསྐོ་བསྐོ་བཞག་བྱུང་པ་ཡིན་ནའི་ལས་དེའི་ཐོག་ཐེ་ཚོམ་དང་ཅིག་ད་རྩོད་པའི་གཞི་ཅིག་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་མ་འོངས་པ་ལ་ཨི་རན་གྱི་ཆབ་སྲིད་ཀྱི་གནས་སྟངས་འདི་ག་འདྲས་ར་ཅིག་ཆགས་མིན་གྱི་ཉམས་ཚོད་ར་བརྗོད་ན་ད་ལྟ། ད་དེ་ཅིག་ག་འདྲས་ར་ཆགས་ཀྱི་མེད་ད་སུས་ཤེས་ཀྱི་མ་རེད། ད་ཡིན་ནའི་ལས་ཅིག་འདོད་པ་སྲིད་དོན་ཉམས་ཞིབ་དེ་ཚོ་མང་ཆེ་ཟེར་ཡ་བྱས་པ་ཡིན་ན་ད་རིང་ཧང་སང་ཡ་ཅིག་ཡིན་ན་ད་ཨི་རན་གྱི་གཞུང་ཟེར་དེ་ཞེ་དྲག་གི་ག་ཚོད་ར་ཅིག་དབང་ཤུགས་ཆེན་པོ་དང་ཅིག་དབང་ཐང་ཆེན་པོ་དང་གདུག་རྩུབ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉན་གྱི་མི་འདུག་བ། བྱས་ཙང་ཡིན་ནའི་ལས་ད་རིང་འདི་ཁྱད་ཆོས་ག་རེ་ཟེར་ན་ད་རེས་ཡིན་ན་མར་དྲག་གནོན་བྱས་པའི་རྗེས་ལ་ཡིན་ན་མི་མང་མ་ཉན་གཅིག་པོ་མ་ཡིན་པ་འདི་སྔོན་སློབ་གྲྭ་ཁོ་ཚོ་ལས་འགུལ་འདི་ཐེངས་མང་པོ་བྱུང་མྱོང་བ་རེད། དེ་དུས་ག་དུས་ཡིན་ནའི་དྲག་གནོན་བྱེད་དུས་ཚར་འགྲོ་འདུག་ཨ། ཕར་མར་ཞོད་འཇགས་འགྲོ་འདུག་ཨ། ད་རིང་མ་འདྲ་དེ་ཡིན་ན་དཔེར་ན་ཆ་བཞག་ན་ཁ་སང་འདི་ཁྱེད་རང་གསུངས་ནང་བཞིན་ཨ་ནི་ཨ་མ་དི་ནི་ཇཱད་ཁོ་རང་གི་སྲིད་འཛིན་གྱི་ལས་གནས་བཞེས་པའི་མཛད་སྒོ་འདི་སྒང་ལ་ཡིན་ན་འདི་སྔོན་ཁོ་རང་གི་གོང་གི་སྲིད་འཛིན་གཉིས། སྲིད་འཛིན་ཟུར་པ་གཉིས་འདི་ནང་ཞུགས་མི་འདུག་ཨ། བྱས་ཙང་ཀ་ད་ཨི་རན་ནང་ལོགས་ངས་ད་གིན་ཞུས་པ་ནང་བཞིན་བྱས་ཨི་རན་གྱི་ཁ་ཆེའི་གསར་བརྗེ་བྱས་པའི་སྐབས་ཀྱི་ད་མཐོ་རིམ་མི་སྣ་མང་པོ་ཅིག་གིས་ད་རིང་དེ་ཡ་ད་རྒྱབ་སྐྱོར་མ་བྱེད་ཁོ་ཚོ་མང་པོ་ཅིག་ཟེར་ཅིང་ད་ཨི་རན་ནང་ལོགས་ད་ཟང་ཟིང་བྱུང་ནས་མ་བྱུང་ནས་གང་ལྟར་དཀའ་ངལ་དེ་ཡིན་ན་ཕལ་ཆེར་ཕ་དེར་འགའ་ད་སེལ་ཐུབ་ཡ་ཁག་པོ་ཞེ་དྲག་ཡིན་པ་དང་། ད་ལྟའི་གཞུང་གི་ཁོའི་དབང་ཆ་དང་ཁོ་ཚོའི་ཅིག་རྩ་ཚུགས་སུ་ཚུགས་ཡིན་ན་འགུལ་སྐྱོད་ཞེ་པོ་ཐེབས་བྱས་ཡིན་ན་དབང་ཤུགས་ཆུང་རུ་ཆུང་རུ་འགྲོ་མདོག་ཁ་པོ་རེད་ཟེར་བཤད་དགོས་རེད། ད་དེ་ནས་གཟའ་འཁོར་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཐུན་སྦྱོར་བྱས་བྱས་ཁམ་བོ་ཌི་ཡ་ནང་ཁ་མར་དམར་པོའི་ཁྲིམས་ཞིབ་ལྷན་ཚོགས་འཚོགས་བཞིན་ཡོད་པ་རེད། དེའི་ཐོག་དང་པོ་ཚེ་བརྟན་དབང་ཕྱུག་ལགས་ང་ཚོའི་གསན་མཁན་དང་གཟིགས་མཁན་ཚོ་ལ་ཡ་ཁ་མར་རུཇ་ཁམ་བོ་ཌི་ཡ་ལ་ག་རེ་བྱུང་བ་རེད་ངོ་སྤྲོད་ཞིག་གནང་རོགས་གནང་། ད་ཁེ་མར་རུཇ་ཟེར་དེ་ནི་ཁམ་བོ་ཌི་ཡ་གི་དམར་ཤོག་གི་ཅིག་གི་སྲིད་གཞུང་ཅིག་ཡིན་ན་དུས་ཚོད་ཐུང་ཐུང་ཅིག་གི་ལོ་3་དང་ཕལ་ཆེར་ཟླ་བ་8་ཙམ་ཞིག་བྱུང་ཡོད་མ་རེད། དེ་1900་ཕལ་ཆེར་75འི་ལོ་ལ་ཡ་ཟླ་བ་དང་པོ་ནང་དུ་འགོ་བཙུགས་པ་ཡོད། གང་ལྟར་འདི་སྔོན་ལ་ཡ་ཡིན་ན་ཁམ་བོ་ཌི་ཡ་ཟེར་དེ་ནི་རྒྱལ་པོའི་ དབང་སྒྱུར་བྱས་པའི་རྒྱལ་ཁབ་ཅིག་རེད། དེ་ཡིན་ན་མགོ་རྟིང་སློག་པའི་རྗེས་ལ་ཡིན་ན་ད་གཞུང་ཅིག་བཙུགས། གཞུང་དེ་ཨ་མི་རི་ཀ་དང་དེ་འཆམ་པོ་ཡོད་རེད། གང་ལྟར་གཞུང་དེ་འཛིན་སྐྱོང་ཡག་པོ་བྱེད་མ་ཐུབ་བྱས་དམར་ཤོག་གིས་ཨ་ནི་ཁོ་ཚོ་ད་ཤིང་ནགས་ནང་ད་བརྒྱབ་བསྡད་པའི་ཡིན་ན་ཡུལ་དམག་དེ་ཚོས་དམག་བརྒྱབ་བྱས་ཡིན་ན་གང་ལྟར་མཐའ་མ་དེ་75འི་ལོ་ལ་ཡ་ཡིན་ན་རྒྱལ་ཁབ་ཟིན་མ་ཟད། ལྷག་པར་དུ་ཡིན་ན་སྐད་གྲགས་ཆེ་ཤོས་དེ་ཡིན་ན་ཁོ་ཚོས་ཡིན་ན་དམར་ཤོག་དེ་ག་དེ་ད་ཁམ་བོ་ཌི་ཡའི་གི་རྒྱལ་ས་ཕ་ནམ་ཕིང་ནང་ལོགས་ལ་ཡ་སླེབས་བྱས་ཕལ་ཆེར་ཆུ་ཚོད་ཁ་ཤས་ཅིག་ལ་མ་ཕྱིན་པའི་རྗེས་ལ་ཡིན་ན་ཨ་ནི་གྲོང་ཁྱེར་ནང་ལོགས་ཡོད་པའི་མི་ཚང་མ་ལོག་ཕར་གྲོང་གསེབ་ལ་ཕུད་བྱས། ཉི་མ་གསུམ་བཞི་ཅིག་རིང་ག་ད་གང་ལྟར་ཅིག་རྒན་གོག་ཟེར་ཡ་མེད། སྤུ་གུ་ཟེར་ཡ་མེད། ཧ་ལམ་དུ་ཅིག་ཅ་ལག་དང་བསྡུ་གསོག་རྒྱག་མ་བཅུག་བྱས་ཕུད་བྱས་གང་ལྟར་གྲོང་ཁྱེར་མི་ས་ཡ་གསུམ་ཙམ་ཡོད་པའི་གྲོང་ཁྱེར་ཅིག་ཧོབ་ཏེ་ཁ་ཕུད་དུས་ད་ག་ཁོ་རེ་ཉི་མ་གསུམ་བཞི་ཞིག་ནང་ལོགས་ལ་ཡ་མི་ཁོ་རེ་ཞེ་པོ་ཅིག་འདས་གྲོངས་སོང་བྱས། གང་ལྟར་ཁོ་ཚོས་དེ་ཡ་ལོ་གསུམ་དང་ཟླ་བ་8་ཙམ་དབང་སྒྱུར་བྱེད་ཤུལ་རིང་ག་ཡིན་ན་མི་ཁ་ཤས་ཟེར་ཡ་ཅིག་ས་ཡ་གཅིག་ཕྱེད་ཀ་ཟེར་བ་རེད། ཁ་ཤས་ཟེར་ན་ས་ཡ་2་ཟེར་བ་རེད། གང་ལྟར་ཁམ་བོ་ཌི་ཡ་རྒྱལ་ཁབ་ཆུང་ཆུང་ཅིག་རེད། དེའི་མི་འབོར་གྱི་ཕལ་ཆེར་བཞི་ཆ་གཅིག་ཙམ་ཅིག་ཡིན་ན་མང་ཆེ་བསད། དེ་མེད་ན་ལྟོགས་ཤི་ཐེབས། ཡང་ན་རྫོགས་པ་ཅིག་ན་ཚ་དང་དེ་ནད་ཡམས་དང་དེ་བྱས་ཤི་བྱས་ཡིན་ན་ཕལ་ཆེར་ཡིན་ན་དེང་དུས་ལོ་རྒྱུས་ཐོག་ལ་ཡིན་ན་ཅིག་གི་དམར་ཤོག་གིས་མི་བསད་པའི་ལོ་རྒྱུས་མང་པོ་ཡོད་རེད། ད་དེ་སྔའི་ཨུ་རུ་སུ་ལ་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ཡིན་ནའི་ད་ག་ཚོད་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡང་སྡེབ་གསོད་བཏང་བ་ཟེར་ན་ཧ་ལམ་དཔེ་བྱུང་མྱོང་མེད་པ་བྱས་བྱས། ད་ད་རེས་ཁ་སང་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕར་ཁམ་བོ་ཌི་ཡ་ལ་ཡ་ཡིན་ན་ཁྲིམས་ཁང་དེ་བཙུགས་བྱས། ད་སྐབས་དེ་ཅིག་དམར་ཤོག་གི་འགོ་ཁྲིད་འགན་འཁྲི་ཡོད་མཁན་དེ་ག་མི་བསད་མཁན་འགན་འཁྲི་ཡོད་མཁན་དེ་ག་དེ་ཡ་ད་ཁྲིམས་ཞིབ་བྱེད་ཀྱིན་བྱས་བྱས་ད་ལྟ་ཁྲིམས་ཞིབ་དེ་འགོ་བཙུགས་ཚར་ཚར་ཅིག་རེད། ད་དེ་དུས་ཁེ་མར་རུ་ཤ་གི་འགོ་ཁྲིད་ཕོལ་པོ་ཊ་གཙོས་པའི་ཁོ་རང་ཚོ་དཔོན་པོ་དེ་གས་དེ་ཁམ་བོ་ཌི་ཡ་གི་རིག་གཞུང་དང་ཁམ་བོ་ཌི་ཡ་གི་མི་རིགས། ཁམ་བོ་ཌི་ཡ་གི་རྒྱལ་ཁབ་ལ་ཞེན་ཆེན་པོ་ཅིག་ཡོད་པའི་རྣམ་པ་ཁོ་ཚོས་སྟོན་ཡོད་རེད། བཤད་བཤད་པ་རེད་བ། དེ་འདྲ་ཡིན་དུས་ཁོ་ཚོས་རྒྱལ་ཁབ་དེའི་སྲིད་དབང་འཛིན་བྱས་མི་ལ་ན་ས་ཡ་གཅིག་དང་ཕྱེད་ཀ་ལྷག་བསད་ཡ་དེ་འདྲའི་དང་ཨ་ནི་དེ་དུས་ཤེས་ལྡན་པ་ཚོར་སྡང་པོ་བྱེད་ཡ་སོགས་པ། དེ་ག་འདྲས་ཆགས་པ་རེད། དེ་རྒྱུ་རྐྱེན་དེ་ག་པར་ཐུག་གོ་རེད། གཙོ་དེ་དེ་ཚོ་ཁ་ཅིག་ཡིན་ན་ཕལ་ཆེར་དམར་ཤོག་གི་སྤྱིར་བཏང་གི་ལམ་ལུགས་དང་བསམ་བློ་བཏང་ཕྱོགས་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ཁྱེད་རང་གསུངས་ནང་བཞིན་པོལ་པོ་ཊ་ཟེར་དེ་ཁོ་ད་ཕ་གིའི་དམར་ཤོག་འགོ་ཁྲིད་ཁེ་མར་རུ་ཤ་གི་འགོ་ཁྲིད་གཙོ་བོ་དེ་རེད། ཁོ་རང་ཆུང་ཆུང་སྒང་ལ་ཡ་གྲྭ་པ་བྱས་མྱོང་བ་འདྲ། ད་ཕ་གིའི་ཁམ་བོ་ཌི་ཡའི་ནང་པའི་རྒྱལ་ཁབ་སོང་ཙང་། དེ་ནས་ཡིན་ན་རྗེས་ལ་ཡ་ཨ་ནི་ཧྥ་རན་སི་ལ་ཡ་སློབ་སྦྱོང་ཡང་བྱས་མྱོང་། སློབ་སྦྱོང་བྱས་པའི་རྗེས་ལ་ཡིན་ན་ད་གང་ལྟར་ཚུར་ཡོང་རྗེས་མའོ་གི་ལྟ་ཚུལ་ལ་ཡ་ཞེ་དྲག་ཁོ་རང་ཡང་འདོད་པ་ཡོད་མཁན་ཆེན་པོ་ཅིག་རེད། བྱས་ཙང་དེ་འདྲ་སོང་ཙང་མའོ་གི་དཔེར་ན་ཆ་བཞག་ན་གྲོང་གསེབ་ལ་ཡ་གང་ལྟར་ཅིག་གི་ཤེས་ཡོན་ཅན་བཏང་ཡག་ཟེར་དུས་བསམ་བློ་མང་པོ་ཅིག་མའོ་ཙེ་ནས་གཉིས་ཡོད་རྒྱུ། ད་ཡིན་ན་ལས་མའོ་གི་བྱེད་སྟངས་ལས་ཐལ་ཆ་ཆེ་ཙམ་བྱས་བྱས་ཨ་ནི་ད་དེ་ཚོ་གང་ག་ལོ་ཕལ་ཆེར་འདྲ་མི་འདྲ་ཟེར་ཅིག་གི་བྱུང་ཡོད་ས་རེད། དེ་ཁམ་བོ་ཌི་ཡ་ལོ་རྒྱུས་དེ་གཟིགས་པ་ཡིན་ན་མི་དེ་འདྲའི་ཚབས་ཆེན་བསད་ཡ་དེ་འདྲའི་དེ་གཅིག་ཁོ་དམར་ཤོག་གི་ལམ་ལུགས་ཀྱི་སྐྱོན་ཆ་ཅིག་ཡིན་ན། ད་འདིའི་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་མང་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཧྥི་ལིབ་ཤོ་ཟེར་མཁན་ཅིག་ཁོ་རང་ཡིན་ན་ཕོལ་པོ་ཊ་གི་ཡིན་ན་ཁོ་རང་གི་རྩ་རྣམ་ཐར་སོགས་རེ་ཅིག་བྲིས་ཡོད་རེད། དེའི་སྔོན་ལ་མའོ་སྐོར་ལ་ཅིག་བྲིས་ཡོད་རེད། དེ་ཚོ་མཁས་པ་འདི་ད་ཁམ་བོ་ཌི་ཡ་ལྟ་མཁན་མང་པོ་ཅིག་ཁ་ཤས་ཟེར་ཡ་བྱས་ན་དམར་ཤོག་གི་བསམ་བློའི་རྐྱེན་པས་རེད་ཤག་ཟེར་གྱི་རེད། ཐ་ན་དཔེར་ན་ཆ་བཞག་ན་ཧྥི་ལིབ་ཤོ་ཟེར་མཁན་དེ་ཨིན་ཇིའི་རྩོམ་པ་པོ་དེ་ཟེར་ཡ་བྱས་ན་ཁོ་རང་གི་ད་ཕ་གི་ཡ་ཁམ་བོ་ཌི་ཡ་ལ་ཡ་ཐེག་དམན་གྱི་ཆོས་བྱེད་ཀྱི་ཡོད་རེད། ཐེག་དམན་གྱི་ཆོས་ལུགས་དང་འབྲེལ་བ་འདུག་ཟེར་གྱི་ཡོད་རེད། ད་ཡིན་ནའི་ལས་ངས་བྱས་ན་དེ་འདྲས་ཅིག་གི་ཆོས་དང་འབྲེལ་བ་འདུག་རིག་གཞུང་དང་འབྲེལ་བ་འདུག་ཟེར་ཏེ་ཏོག་ཙམ་བཤད་ཁག་པོ་ཡིན་གྱི་བསམ་གྱི་འདུག་དཔེར་ན་ཆ་བཞག་ན་མི་ཚོའི་ལོ་རྒྱུས་ནང་མི་རིགས་སུ་ཡིན་ནའི་རེད། ཆོས་ལུགས་ག་རེ་བྱེད་མཁན་ཡིན་ནའི་རེད། མཚམས་མཚམས་ལ་ཡ་ཅིག་གནས་ཚུལ་གང་མང་པོ་ཞེ་པོ་ཅིག་དུས་གཅིག་ཏུ་ཡིན་ན་ག་ས་རེད། ནོར་འཁྲུལ་གྱི་ལམ་ཁ་ཅིག་སྒང་འགྲོ་བའི་སྐབས་ལ་ཡིན་ན་མི་སྡེབ་གསོད་བཏང་ཡ་ཟེར་དེ་ད་ས་ཆ་ག་ས་ག་ལ་ཡོང་སྲིད་པ་ཅིག་བྱེད་སྟངས་དེ་འདྲ་སོང་ཙང་ད་ནང་པའི་རྒྱལ་ཁབ་རེད་ཟེར་བྱས་ཧང་སང་ཡ་ཡོད་མ་རེད། ག་ད་ཁམ་བོ་ཌི་ཡ་ལ་ད་ག་སྡུག་བྱུང་བ་རེད། དེ་མི་ཚང་མ་ལོ་ག་ད་བསམ་བཏང་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་ལགས། ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་འཕྲོ་ལས་དབུ་འཛུགས་གནང་གི་རེད།